ད་རྒྱལ་བ་རིན་པོ་ཆེ་གི་འོག་དེ་ལ་ཡ་ཅིག་ཞབས་ཕྱི་ཞུ་མཁན་དེ་ད་དཔལ་ལྡན་ལྷ་མོ་དང་གནས་ཆུང་ཆགས་བསྡད་ཡོད་རེད་བ། དཔལ་ལྡན་ལྷ་མོའི་གི་ད་ང་ཚོ་ཨིན་ཇིའི་སྐད་དུ་མ་གཏོགས་མེ་སེ་ཇི་དེ་གནས་ཆུང་བརྒྱུད་ནས་མར་ཕེབས་ཀྱི་ཡོད་རེད། དཔེར་ན་མ་སྨད་བསོད་ནམས་སྐབས་དེ་ལ་ལྷག་པར་གངས་ཅན་མགོན་པོ་དང་ཟེར་ཚིག་ཅིག་འདུག་བ། དེ་གནས་ཆུང་ལ་ཡ་དཔལ་ལྡན་ལྷ་མོས་གསུངས་ནས་སྐུ་མདུན་ལ་ཞུས་པ་རེད། ཚིག་དེ་བཅུག་པ་རེད། དེ་འདྲ་ཡིན་དུས་གནས་ཆུང་བཀའ་ལུང་ནང་ལ་ག་དུས་ཡིན་པ་ཡིན་ན་ད་དམ་ཚིག་གཙང་མ་བྱེད་རོགས་བྱེད། ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། ཉེ་ཆར་རང་ད་ལྟ་ཚེས་བཅུའི་སྐབས་དེ་ལ་ཡ་སྤྱི་འཐུས་ཚོགས་གཙོ་ལ་བཀའ་གནང་སོང་། དེ་སྔོན་ལ་བཀའ་གནང་བ་རེད། ག་རེ་ཟེར་ན་ད་ང་རང་ཚོ་ཚང་མ་གཟབ་གཟབ་བྱེད། ལྷག་པར་དུ་ད་ཅིག་འགན་འཁྱེར་མཁན་སྤྱི་འཐུས་རྣམ་པ་ཚོ་ཚང་མས་ཀྱིས། ད་ལྟའི་དུས་ཚོད་འདི་ལ་ཡང་རྒྱལ་བ་རིན་པོ་ཆེའི་སྐུ་གསལ་བཤད་ཚོགས་བཞུགས་འདི་ལ་གཟབ་གཟབ་མ་བྱས་པ་ཡིན་ན། སྐུ་མདུན་ད་གལ་སྲིད་སྐུ་ཚེ་མ་ཟིན་པ་སོགས་གནས་ཚུལ་འདི་འདྲ་བྱུང་སོང་ན་བོད་འདི་མུན་པ་མུན་ནག་གི་གནས་སུ་གྱར་གྱི་རེད་ད་ཞེས་བཀའ་ལུང་ཐེངས་མ་གཉིས་གསུམ་གནང་ཚར་བ་རེད། དེ་སྤྱི་འཐུས་ཚོགས་གཙོས་ཀྱིས་མཁྱེན་གྱི་ཡོད། ད་རེས་ཉེ་ཆར་ཡི་བཀའ་ལུང་ནང་ལོགས་ལ་ཚོགས་གཙོ་ལ་བཀའ་གནང་སོང་། ད་ག་ནང་བཞིན་ག་རེ་ཟེར་བ་རེད། ད་ཚང་མས་ཀྱིས་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་ཞེས་མནའ་སྐྱེལ་དམ་བཅའ་བྱས་ཐུབ་ན་ཡག་པོ་ཡོད་རེད་ཞེས་བཀའ་ལུང་ཕེབས་ཡོད་རེད། དེ་འདྲ་ཡིན་དུས་ད། ཅིག་ག་རེ་ཟེར་གཞུང་གི་འགན་འཁྱེར་མཁན་དང་ང་ཚོ་མང་ཚོགས་དང་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་ཅིག་གནང་ཐུབ་པ་ཡིན་ན་ངས་ཀྱི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡག་དང་ཞབས་བརྟན་གལ་ཆེ་ཤོས་ཅིག་འདི་རེད་བསམ་གྱི་འདུག་འདི་མ་གནང་པ་ཡིན་ན་ང་ཚོས་འདྲ་ཆགས་པོ་རེད་པ། ག་ཚོད་བྱས་ནས་མ་བྱས་ནས་ནང་ཁུལ་དམ་ཚིག་འདི་གཙང་མ་མ་བྱུང་པ་ཡིན་ན་སྐུ་མདུན་སྐུ་ཕྱྭ་ལ་གནོད་གནོད་པ་རེད། དེ་འདྲ་ཡིན་དུས་ད་མང་ཚོགས་ལ་ད་མི་མང་ལ་ཞུ་ཡ་གལ་ཡོད་མ་རེད་པ། ད་འདི་འགན་འཁྱེར་མཁན་རྣམ་པ་ཚོ་དང་ད་ག་ནང་བཞིན་ད་སྤྱི་ཚོགས་ནང་དེང་སང་མང་པོ་འདུག་བ། དོན་ཡོང་མཁན་དེ་ཚོས་ཏོག་ཙམ་གཟབ་གཟབ་གནང་ན་གལ་ཆེན་པོ་འདུག་ག་རེ་ཟེར་ན་མི་མང་གི་སེམས་ལ་ཡ། ཕོག་ཐུག་འགྲོ་ཡག་གི་དེ་འདྲའི་གི་བཀའ་སློབ་རིགས་འདི་ང་ཚོས་མ་གསུངས་པ་ཡིན་ན་ཡག་པོ་མེད་འགྲོ་བསམ་གི། དེ་འདྲ་བྱུང་མེད་ན་མི་མང་གི་སེམས་ནང་ལ་ཕོག་ཐུག་ཕྱིན་སོང་ན་སྤྱི་ཚོགས་ཡར་འཁྲུག་མར་འཁྲུག་ཨ་ནི་དོན་དག་མེད་པའི་རྙོག་དྲ་ཆགས་ཀྱི་འདུག་ང་། དེ་འདྲའི་རྐྱེན་བྱས་བྱས་སྐུ་མདུན་སྐུ་ཚེ་ལ་ཡང་གནོད་ཡག་གི་དེ་ཡོང་གི་རེད། དེ་འདྲ་ཡིན་དུས་དེ་ལ་ཚང་མས་ད་འགོ་ལ་བཞུགས་མཁན་ཡིན་ནའི་རེད། མང་ཚོགས་ཡིན་ནའི་རེད། ཚང་མས་གི་གཟབ་གཟབ་གནང་རོགས་གནང་ཞུ་ཡིན།